ལྷག་པར་དུ་ཨ་ནི་ད་སྔགས་པའི་གི་ཆང་འཐུང་མི་རུང་ཟེར་མཁན་རྣམས་ནི་ག་རེ་ཟེར་བཏུང་བྱ་ཆང་གི་ཡོན་ཏན་11ཀྱང་མ་ཤེས་པ་དང་། ད་འཐུང་མཁན་གྱི་སྔགས་པ་ཟེར་ན་ཡང་ཨ་ནི་ཟ་ཡིན་ད་འཐུང་ཡིན་མ་ཤེས་པའི་གང་ཟག་དེ་ཚོ་རེད། ད་སྔགས་པ་ཟེར་ནི་གང་སེམས་ལ་སྣང་བའམ་འཆར་བ་ཐམས་ཅད་ལག་ལེན་སུ་ཁྱེར་ནས་རྣལ་འབྱོར་གྱི་སྤྱོད་པ་བྱེད་དགོས་པ་ཞིག་དང་། ཉམས་དང་རྟོགས་པ་ཚད་མའི་རྒྱུད་ལ་བརྟེན་ནས་ག་རེ་ཟེར་སྤྱོད་ངན་ཐམས་ཅད་བྱང་ཆུབ་ཏུ་བསྒྱུར་རྒྱུ་བའི་གི་ནུས་པའི་གི་གང་ཟག་ཅིག་ཡིན་དགོས་པ་རེད། དེ་ཡང་ནི་འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་མཛད་པའི་གི་ག་རེ་ཟེར་སྔགས་ཀྱི་སྤྱི་དོན་ནོར་བུའི་འོད་ཟེར་ལས་ག་རེ་གསུངས་ཡོད་ཟེར་ན། སྔགས་པས་ནི་གཞན་གྱིས་སྤྱོད་ནས་ངན་སོང་དུ་འགྲོ་བ་ལས་ཀྱང་ཐབས་ཁྱད་པར་གྱིས་བྱང་ཆུབ་ཏུ་བསྒྱུར་རྒྱུ་གི་ནུས་པའི་དབང་པོ་རྣོན་པོ་དེ་གསུངས་པ་ལྟར་དུ། དཔེར་ན་སྔགས་པ་ཟེར་དེ་བློ་གྲྭ་མར་པ་ལྟ་བུ་དང་མི་ལ། དེ་ག་ནང་བཞིན་གྱི་རྣལ་འབྱོར་གྱི་དབང་ཕྱུག་ཀུན་དགའ་ལེགས་པ་དང་ཨ་ནི་མངོན་པའི་གི་ཚུལ་མཛད་པའི་གི་དཔལ་ལྡན་ཤཱཀྱ་རིན་པོ་ལྟ་བུ་ནི་ད་དཔེ་དང་རུང་བའི་གི་སྔགས་པ་མཚན་ཉིད་པ་དེ་ཆགས་བསྡད་ཡོད་པ་རེད། ད་དེ་ལྟ་བུའི་སྔགས་པ་འདི་ཚོ་ལ་ཡང་ད་ཁྱེད་རྣམ་པ་ཚོ་ཆང་འཐུང་ཆོག་གི་མ་རེད་ཟེར་ནས་ད་རང་ཅག་ཕལ་པ་རྣམས་ལ་ཆུ་འཐུང་མི་རུང་ཟེར་བ་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ད་སྔགས་པའི་གི་ཆང་འཐུང་བ་ནི་རང་ཅག་རྣམས་ཀྱིས་ཆུ་འཐུང་བ་དང་འདྲ། སྔགས་པའི་གི་ཆང་འཐུང་བ་ནི་བྱ་རྨ་བྱ་གི་དུག་ཟ་བ་དང་འདྲ་རེད། དེ་ཡང་ནི་བྱ་རྨ་བྱ་གི་དུག་ཟ་དུས་རང་གི་ལུས་ཀྱི་སྤུས་དང་ཨ་ནི་དྲོད་ཀྱི་ཁ་དོག་ཡང་ཇེ་ཞིང་ཡིད་དུ་འོང་བ་ཨ་ནི་རྒྱས་པར་འགྱུར་བ་དང་། དེ་བཞིན་དུ་སྔགས་པའི་གི་ཆང་འཐུང་དུས་རང་གི་རྒྱུད་ལ་ཡོད་པའི་གི་ཉམས་དང་རྟོགས་པ་ཀྱང་སྔར་ལས་ཀྱང་ལྷག་པར་སྐྱེ་བཞིན་ཡོད་གསུང་བ་རེད། དེ་ཡང་ད་ལོ་རྒྱུས་ལྟར་དུ་བཤད་པ་ན་སྔར་མི་ལ་རས་པ་སྒོམ་སྒྲུབ་ལ་ཕེབས་པའི་གི་ཁར་ལ་ཨ་ནི་བླ་མ་མར་པས་ཀྱིས་ཨ་ནི་དམ་བཅའ་བྱས་པའི་གི་གདམས་ངག་གི་ཡི་གེ་གསུམ་གནང་རེད་རེད། ད་འདི་ད་ཀ་དང་ཁ་དང་དོད་ཀྱི་རིམ་པའི་གི་ཡི་གེ་དེ་ཁ་ཕྱེ་ནས་ལྟོས་ཤིག་ཟེར་རེད། ད་མི་ལ་རས་པ་ནི་ཟ་ཚོད་དེ་ཚོ་ཟོས། ད་ལུས་ཀྱི་སྟོབས་དེ་ཚོ་ཇེ་ངན་དུ་སོང་ནས་ལུས་ཀྱི་ཤ་དེ་ཚོ་ཚང་མ་སྐོམ། ད་མདོག་དེ་ཚོ་སྔོན་པོ་གྱུར་ནས་ད་ཉམས་ལེན་ལ་འབད་ཐུབ་མ་བྱུང་བས་ན་ཡིག་དྲུག་དང་པོ་དེ་ཁ་ཕྱེ་ནས་ལྟོས་པའི་ཚེ། ཉམས་ལེན་ལ་འབད་ཐུབ་མ་བྱུང་ན་ཤ་ཆང་དེ་གཏན་ནས་ལུས་སྟོད་གསོལ་དགོས་གསུངས་པ་ལྟར་དུ་ཨ་ནི་བལ་ཏའི་མགོ་རྒྱན་གྱིས་ཨ་ནི་ཤ་ཆང་དེ་བསྐྱལ་ནས་འོང་ནས་མི་ལ་རས་པའི་གི་ཞལ་ནས་འབོད་སྐད་ཆེན་པོ་བྱུང་རེད། དེ་ཡིན་ཙང་ད་གལ་སྲིད་དེའི་སྐབས་སུ་མི་ལ་རས་པའི་ག་རེ་ཟེར། སྔགས་པའི་གི་ཆང་དེ་འཐུང་མི་རུང་ན་ནི་དེ་ལྟ་བུའི་གི་ཨ་ནི་ག་རེ་ཟེར། བློ་གྲྭ་མར་པའི་གི་མི་ལ་རས་པ་ལ་ཆང་དེ་འཐུང་ནས་ལུས་སྟོད་གསོལ་དགོས་ཟེར་ནས་གསུང་གི་རེད་པས་ཟེར་ན་གསུང་གི་མ་རེད། དེ་ཡིན་ཙང་སྔགས་པའི་གི་ཆང་དེ་འཐུང་རུང་ཞུ་བ་ཡིན། ད་དེ་མ་ཟད་ད་དུང་ང་ཚོ་བཀའ་བརྒྱུད་པ་འདྲ་པ་ཆ་བཞག་པ་ན་བློ་གྲྭ་མར་པའི་གི་དྲུང་དུ་ཡང་ཨ་ནི་རྫས་མི་ལ་ཁྲུ་ལྷག་མེད་དུ་རྨོ་བ་དང་། ཨ་ནི་ཆང་ལྷག་མེད་དུ་འཐུང་བའི་གི་རྟེན་འབྲེལ་ཆེན་པོ་བྲིས་ཡོད་རེད། ད་རྫས་མི་ལ་གི་དྲུང་དུ་ཡང་ཨ་ནི་དྭགས་པོ་བསོད་ནམས་རིན་ཆེན་གྱིས་ཨ་ནི་ཆང་དེ་ཐོར་བུ་གང་ལྷག་མེད་དུ་གསོལ་བའི་གི་བརྡ་བརྒྱུད་ཀྱི་བསྟན་པ་ཚུགས་པའི་གི་རྟེན་འབྲེལ་གྱི་རྒྱལ་མཚན་ནམ་མཁའ་ལ་འཕྱར། ཨ་ནི་དེ་ནས་བཟུང་ནས་རྗེ་བདུད་སེང་མཁན་པོའི་གི་མོན་ཡུལ་དུ་བྱོན་པའི་གི་ལམ་དུ་ཡང་ཨ་ནི་ག་རེ་ཟེར། མཁའ་འགྲོ་མ་བུད་མེད་གཉིས་སུ་འཁྲུལ་ནས་ག་རེ་ཟེར་སྐོར་བ་ཆེ་དྲག་ཐོབ་པའི་གི་དགྲ་བོ་ཅིག་ཆང་བཀང་ནས་དྲངས་པའི་གི་དངོས་གྲུབ་མ་ལུས་པ་ཐོབ་པའི་གི་རྟེན་འབྲེལ་བྱུང་བ་སོགས་ཀྱི་ཡང་ཨ་ནི་སྔགས་པའི་གི་ཆང་འཐུང་རུང་ནས་འདི་འདྲའི་གི་རྣམ་ཐར་བཟང་པོ་རང་ཅག་རྣམས་ཀྱིས་མཇལ་ཡོད་པ་དང་། དེ་ག་ནང་བཞིན་སྔགས་པའི་གི་ཆང་འཐུང་རུང་བའི་གི་དཔང་པོ་ཡང་ནམ་མཁའ་ལ་ཤར་བའི་གི་སྣང་བྱེད་ལྟར་དུ་ཡོད་ཀྱང་ད་དུང་ཁྱེད་རང་ཚོ་གི་སྔགས་པའི་གི་ཆང་དེ་འཐུང་མི་རུང་ཟེར་ན་ནི་ད་ཁྱེད་རང་ཚོ་རྣམ་ཤེས་གཏད་མེད་དུ་སོང་བ་རེད། གཞན་ཡང་ནི་དམ་ཚིག་ཏུ་རྗེས་སུ་གྱུར་པ་ཡང་ཆང་། ག་རེ་ཟེར་ལུས་ཀྱི་ཉམས་རྟོགས་རྒྱས་པ་དེ་ཡང་ཆང་། བླ་མེད་ཀྱི་སློབ་མ་ལ་གནང་ལེན་དེ་ཡང་ཆང་། དངོས་གྲུབ་ཀྱི་སྟེར་བའི་རྗེས་སུ་ཡང་ཆང་ཆགས་འདུག་ད་དུང་ཡང་ནད་འདི་ཚོ་མང་པོ་སེལ་ལུགས་ཀྱི་སྨན་དེ་ཡང་ཆང་ཆགས་བསྡད་ཡོད་རེད། ཆང་དེ་ཙམ་དེ་ཡང་དེ་ཙམ་དུ་མ་ཟད་ད་དུང་ཆོས་སྐྱོང་སྲུང་མ་དང་ལྷ་ལ་མཆོད་པ་ཕུལ་ལུགས་ཀྱི་འདུ་བྱེད་དེ་ཡང་ཆང་ཡིན་འདུག་ད་སྔགས་པའི་ག་རེ་བྱས་ཆང་འཐུང་ཤེས་ཀྱི་མ་རེད་ལ། དེ་ཡིན་ཙང་ད་སྔགས་པའི་གི་ཆང་དེ་འཐུང་རུང་ཞུ་བ་ཡིན། ད་དུང་ད་ཁྱེད་རང་ཚོ་ད་འདི་ག་ཚོ་རྣལ་འབྱོར་དབང་ཕྱུག་ཀུན་དགའ་ལེགས་པ་ལ་ད་མཁྱེན་གྱི་ཡོད་ཟེར་རོ། ད་ཡོངས་གྲགས་ལ་ད་འབྲུག་པ་ཀུན་ལེགས་ཟེར་གྱི་རོ། ད་འབྲུག་པ་ཀུན་ལེགས་འདི་ཚོས་ཀྱི་ད་རྣམ་ཐར་དུ་སྦྱར་ན་དངོས་གནས་བྱས་ནས་མགོ་ནས་མཇུག་བར་དུ་ད་ཆང་གི་ལོ་རྒྱུས་རྐྱང་རྐྱང་རེད་ཤག་གལ་སྲིད་སྔགས་པའི་གི་ཆང་དེ་འཐུང་མི་རུང་ན་ནི་དེ་ལྟ་བུ་མཚན་ཉིད་དང་ལྡན་པ་ད་འབྲུག་པ་ཀུན་ལེགས་ཀྱི་ངོས་ནས་ཆང་རག་དེ་གསོལ་ནས་སྔགས་པ་གཞན་ལ་ངོ་ལོག་བྱེད་པའམ་སྔགས་ཀྱི་བསྟན་པ་དེ་བརླག་ཏུ་བཏང་བའི་ཚུལ་དུ་མཛད་པ་རེད་ཟེར་ན་མ་རེད། ཨ་ནི་ད་དུང་ག་རེ་ཟེར་དེ་འབྲུག་པ་ཀུན་ལེགས་ཀྱིས་ག་རེ་གསུངས་ཡོད་ཟེར་ན། ཞལ་སྔ་ནས་ག་རེ་གསུངས་ཡོད་རེད་ཟེར་ན། ནམ་ཟླའི་ཁ་ཆང་དེ་འཐུང་ཡོད་ན་ཡག་པོ་རེད་གསུངས་མ་གཏོགས་སྔགས་པའི་ཆང་འཐུང་ཆོག་གི་མ་རེད་ཟེར་ནས་གསུངས་ཡོད་མ་རེད། དེ་ཡིན་ཙང་སྔགས་པའི་གི་ཆང་དེ་འཐུང་རུང་ཞུ་ཡ་ཡིན། དེ་ཙམ་དུ་མ་ཟད་ད་དུང་ཆང་ལ་དེ་ག་རེ་ཟེར། ནད་འདི་ཚོ་མང་པོ་སེལ་ཐུབ་པའམ་ཕན་པའི་སྨན་ཞིག་ལ་ངོས་འཛིན་བྱེད་དགོས་རེད། དེ་ཡང་གསང་སྔགས་མན་ངག་རྒྱུད་ལས་ག་རེ་གསུངས་ཡོད་རེད་ཟེར་ན། གློ་ཡི་ནད་ལ་རྒུན་འབྲུམ་བུར་ཆང་སྦྱར། བད་ཀན་ནད་ལ་ཤམ་གྱི་འབྲུ་ཆང་སྦྱར་ཟེར་ལ་རེད། ལྒང་པའི་ནད་ལ་རྒྱ་ཆང་ལྕགས་ཆང་སྦྱར། ཆུ་སེར་ནད་ལ་སེང་གི་འབྲུ་ཆང་སྦྱར་ཞེས་པའི་ལུང་དུ་དང་ཨ་ནི་གཞན་ཡང་ཨ་ནི། གང་འཕྲོད་སྨན། གཞན་ནི་གང་འཕྲོད་སྨན་བྱུག་ཅིང་། ཡང་ན་སྨན་གྱི་ཆང་ཆང་གནོད་པ་ཡིན། ཨ་ནི་ཕོ་བའི་དྲོད་སྐྱེད་རླུང་ནི་ནད་སེལ་འགྱུར་ཞེས་པའི་གི་ལུང་དུ་ལ་ལྟ་དུ་འདི་ལྟ་བུའི་གི་ཆང་འདི་གི་ནད་མང་པོ་ཞིག་ལ་སེལ་ཐུབ་པ་ཡིན་ཙང་འདི་ལྟ་བུའི་ཆང་འདི་ག་ས་འཇིག་རྟེན་པ་ཁྱིམ་པ་འདི་ཚོས་ཀྱང་ཨ་ནི་འཐུང་ཆོག་གི་རེད་ཞུ་བ་ཡིན། ད་སྔགས་པས་ནི་རང་ཅག་སྔགས་པའི་གི་ཆང་འཐུང་བ་ནི་རང་ཅག་རྣམས་ཀྱི་ཆུ་འཐུང་བ་དང་འདྲ་བ་ཡིན་ཙང་ཨ་ནི་སྔགས་པའི་གི་ཨ་ནི་ཆང་འདི་འཐུང་རུང་ཞུ་བ་ཡིན། འདི་ཡང་ཨ་ནི་བཅོས་བྱས་པ་ཚད་འཛིན་པའི་སྒོ་ནས་འཐུང་ཆོག་གི་རེད། ད་བཅོས་མ་བྱས་ནས་འཐུང་ན་ནི་ག་རེ་ཟེར་ད་ཆང་ཙམ་དུ་མ་ཟད་འོ་མ་ཡང་འཐུང་ཆོག་མ་རེད། འཇིག་རྟེན་གྱི་གཏམ་དཔེ་ལ་ཡོད་ར། བཅོས་མ་བྱས་ན་ཨ་མའི་གི་འོ་མ་ཡང་དུག་ཟེར་གི་དཔེ་ལྟར་དུ་ད་དུང་ཡང་ཁྱོད་རང་ཚོ་གི་ད་བཅོས་བྱས་པའི་གི་ཆང་དེ་ཨ་ནི་སྡུག་ཅག་བྱུང་བ་འཐུང་མི་ཆོག་ཟེར་ན་ནི་དམ་པའི་ད་འཐུང་མི་ཆོག་ཟེར་ཡོད་ན་ད་ཁྱོད་རང་ཚོ་དམ་པའི་ཆོས་ཡང་མཇལ་མི་རུང་བར་ཐལ། བཅོས་མ་བྱས་ན་སྡུག་ཅག་འབྱུང་བའི་ཕྱིར། དཔེར་ན་དམ་པའི་གི་ཆོས་ཅིག་ཡིན་ན་ཡང་བཅོས་མ་བྱས་ན་ངན་སོང་དུ་ལྷུང་འགྲོ་ཡ་ཡོད་རེད། ད་ངན་སོང་དུ་ལྷུང་འགྲོ་ཡ་ལ་སྡུག་ཅག་ག་བ་ཡོད་རེད། དེ་ཡིན་དུས་ཆོས་ཆོས་བཞིན་དུ་མ་བྱས་ན་སླར་ཡང་ངན་སོང་དུ་འགྱུར་ཅེས་གསུངས་པ་ལྟར་དུ་ད་བཅོས་ཤེས་ན་ཆང་དང་དམ་པའི་ཆོས་གཉིས་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ད་བཅོས་མ་བྱས་ན་གཉིས་ཀ་སྡུག་ཏུ་སོང་བ་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་སྔགས་པའི་གི་ཆང་དེ་འཐུང་རུང་ཞུ་བ་ཡིན། ཐུགས་རྗེ་ཆེ། ལགས་སོ། དེ་ནས་དགག་ཕྱོགས་ནས་གསུང་རོགས་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་མ་ཀརྨ་ཆོས་དབྱིངས་འགྱུར་མེད་ཡིན། ང་རང་འཛིན་གྲྭ་ལྔ་པ་ནས་རེད་ཞུ་ཡ་ཡིན། ལགས་སོ། བྱས་ཙང་ངས་སྔགས་པ་ཡིས་ཆང་འཐུང་རུང་གི་མ་རེད་ཞེས་པ་དེ་ཁ་ཙམ་ཚིག་ཙམ་མ་ཡིན་པ། གོ་དོན་མ་ཡིན་པ། དེ་གོ་བ་ད་ག་སེ་མ་ཡིན་པ། དེ་ཡང་ཁུངས་ལུང་དང་བཅས་པ་རིགས་པ་དེ་འདྲ་ཞུ་ཡ་ཡིན། ཞུ་སྟངས་ཡང་རྒྱུ་མཚན་རྣམ་པ་བཞིའི་སྒོ་ནས་ཞུ་ཡ་ཡིན། རྒྱུ་མཚན་དང་པོ། རྒྱུ་མཚན་དང་པོ་དེ། ཆང་འཇིག་རྟེན་ལ་དར་བའི། འཇིག་རྟེན་ལ་ག་འདྲས་དར་ཡོད་མེད་ཀྱི་རྒྱུ་མཚན་དང་པོ། རྒྱུ་མཚན་གཉིས་པ་དེ། ཆང་ནི་ཉེས་པ་ཀུན་གྱི་རྩ་བ་ཡིན་པའི་ལོ་རྒྱུས་དང་ཁུངས་ལུང་། རྒྱུ་མཚན་གསུམ་པ། མདོ་དང་རྒྱུད་སྡེ་ཀུན། མདོ་དང་རྒྱུད་སྡེ་རྒྱ་མཚོ་ལས་ཆང་ནི་བཏུང་མི་རུང་བར་བསྟན་པའི་རྒྱུ་མཚན་དང་། ཐ་མ། ཆང་དང་ཤ་ནི་མཆེད་པའི་རྫས་མཐའ་གཅིག་ཏུ། ད་དགོས་ངེས་མ་ཡིན་པ་རྒྱུ་མཚན་གསུམ་གྱི་རྣམ་པ་ཕྱེ་ནས་ད། ཁྱེད་སྒྲུབ་ཆོས་རྣམ་པ་ཚོ་དང་ཨ་ནི་སེར་སྐྱ་མི་མང་ཡོངས་ཚང་མ་ལ་ཞུ་ཡ་ཡིན། དང་པོ། ཆང་འཇིག་རྟེན་དར་བའི་ཚུལ་ཡང་ག་འདྲ་ཅིག་རེད་ཟེར་ན། ཆང་ཟེར་མཁན་འདི། སྔོན་སྡེ་དགེ་དགའ་རབ་དབང་ཕྱུག་གི་བུ་མོ་བདུན་ཡོད་པའི་ནང་ནས་བུ་མོ་བདུན་གྱིས་སངས་རྒྱས་ཀྱི་བསྟན་པ་ལ་གནོད་པ་སྐྱེལ་བའི་སྨོན་ལམ་བཏབ། དེའི་བུ་མོ་ཆེ་ཤོས་སྨྱོ་བྱེད་མ་ཞེས་བྱ་བའི་བུ་མོ་དེ་ཡིས། དེ་ཡི་ཆང་ལ་བཏུལ་ནས་དེ་ཡི་ཐུགས་ཀྱིས་འཇིག་རྟེན་གྱི་ཁམས། སེམས་ཅན་རྣམས་ཀྱི་སེམས་འཁྲུགས། ཞེ་སྡང་མ་ཅིག་བྱེད་པ་གོ་ལྡོག་ནས། དགེ་སྦྱོར་བྱེད་པའི་ཚུལ་ཁྲིམས་སྒོ་ཉམས་ནས་ནི་དེ་དང་ཐོག་ནས་ཆང་ཞེས་པ་འཇིག་རྟེན་ནི་དར་བའི་ཚུལ་དེ་འདྲ་བྱུང་ཡོད་པ་རེད། དེ་ཙང་དེའི་ལོ་རྒྱུས་དང་བརྟེན་ནས་ཆང་ནི་ག་བ་བྱུང་ཡོད་དང་ཆང་ནི་སྨོན་ལམ་ལོག་པའི་རྫས་ཡིན་པ་དང་ཆང་གི་རྫས་ནི་ག་བ་ནས་བྱུང་སྲོལ་ཡོད་མེད་ཁྱེད་རང་ཚོ་ཚང་མ་ལོ་རྒྱུས་དེ་ལ་གསལ་པོ་ཏིང་ཏིང་རེད། དེ་ཞུ་ཡ་ཡིན། དེ་དང་། གཉིས་པ། ཆང་ནི་ཉེས་པ་ཀུན་གྱི་རྩ་བ་ཡིན་པའི་རྒྱུ་མཚན་ཁུངས་ལུང་དང་བཅས་པ། སྤྱི་བཏང་། ང་རང་ཚོ་ཆང་ནི་ཉེས་པ་ཀུན་གྱི་རྩ་བ་ཡིན་པའི་ད་ལོ་རྒྱུས་འདྲ་བོ་དེ། ཕལ་ཆེར་ཁྱེད་རྣམ་པ་ཚོ་ཡིས་མ་མཁྱེན་སུ་ཡང་ཡོད་ཀྱི་མ་རེད། དེ་ཡོངས་གྲགས་སྐད་ཆ་ཆེ་བ་ཁྱབ་ཆེ་བ་ཟེར་རེད། ང་རང་ཡིན་ན་ཆུང་དུས་འདིའི་ལོ་རྒྱུས་དེ་གོ་དང་གོ་བཞིན་རེད་ང་རང་། ཁྱེད་རང་ཚོ་ཡང་ད་གོ་ཡོད་ས་རེད་བསམ་གྱི་འདུག་ད་སྤྱི་བཏང་མདོར་བསྡུས་ཅིག་ཞུས་དང་རོ། ད་སྔོན་རབ་བྱུང་བ་ཅིག་ལ་ནི་བུད་མེད་ཅིག་གིས་ཆང་ཨ་ནི་དེ་ནི་ཁྱེར་ནས་ཚང་མ་ནི་དེ་ནི་བྱས་ཀྱི་ལོ་རྒྱུས་ཅིག་ཡོད་ར། མདོར་བསྡུས་ཚང་མ་ཞུ་མ་དགོས་པ་བྱས། ད་སྤྱི་བཏང་ཞེ་དྲག་ཞེ་དྲག་རིང་མ་དགོས་པ་བྱས། སྐད་ཆ་རིང་ན་མི་མ་དགའ། བྱུག་པ་རིང་ན་ཁྱི་མ་དགའ་ཟེར་བ་དཔེ་ལྟར་ར། ད་ག་ནང་བཞིན་གྱི་ཨ་ནི། ད་ག་ནང་བཞིན་གྱི་ཨ་ནི་མདོ་ལས་ག་རེ་གསུངས་ཡོད་ཟེར་ན། ཕུང་ཁྲོལ་ཀུན་གྱི་རྒྱུ་ནི། ཕུང་ཁྲོལ་ཀུན་གྱི་རྒྱུ་ནི། ཆང་ནི་རྟག་ཏུ་སྤང་བར་བྱ་ཟེར་གསུངས་ཡོད་རེད། ཕུང་ཁྲོལ་ཀུན་གྱི་རྒྱུ་ནི་ཆང་ནི་རྟག་ཏུ་སྤང་བར་བྱ་གསུངས་ཡོད་རེད། ད་ག་ནང་བཞིན་གྱི་ནི་ང་རང་ཚོ་ལ་ལྷག་པར་དུ་རང་ཅག་བཀའ་དྲིན་བླ་ན་མ་མཆིས་པའི་རྗེ་དྭགས་པོ་ལྷ་རྗེ་ནས་ག་རེ་གསུངས་འདུག་ཟེར་ན། སྡིག་ཟས་ཁྲ་བོའི་ཤ་དང་གཅིག་སྨྱོ་བྱེད་སེར་མོ་ཆང་དང་ནི། ཀླུ་ཁྲོད་ན་ཆུང་གཞོན་དང་གསུམ། དེ་གསུམ་ཆོས་པའི་བཙན་དུག་ཡིན། ཆོས་གཤའ་མ་ཞིག་བྱེད་ན་དེ་གསུམ་སྤོངས། སྙིང་ཉེ་མཛད་ན་དེ་གསུམ་སྤོངས་ཟེར་གསལ་པོ་གསལ་རྐྱང་དེའི་ནང་ལ་གསུངས་འདུག་དེ་དང་བསྟུན་ནས་ཨ་ནི། ཀུན་མཁྱེན་ཀློང་ཆེན་རབ་འབྱམས་པས་ག་རེ་གསུངས་འདུག་ཟེར་ན། ཆང་ནི། སྔགས་པ་དང་འདྲ་བ་ཙམ་གྱིས་སུས་ཀྱང་འཐུང་མི་རུང་ངོ་གསུངས་འདི་གསུངས་ཡོད་རེད། དེ་དང་བསྟུན་ཨ་ནི་ས་བཅད་གསུམ་པ། མདོ་དང་རྒྱུད་སྡེའི་རྒྱ་མཚོ་ལས་ཆང་འཐུང་དུ་མི་རུང་བའི་ཁུངས་ལུང་དེ་ཡང་། འདུལ་བ་ལས་རོ། ང་བསྟེན་པ་རྣམས་ནི། ཆང་ནི་རྩྭ་ཡི་ཟིལ་པ་ཙམ་ཡང་འཐུང་དུ་མི་བྱའོ་གསུངས་ཡོད་ས་རོ། ད་ཚིག་གསལ་པོ་གསལ་རྐྱང་ང་ཞེ་དྲག་དྲན་གྱི་མི་འདུག་ད་སྤྱིར་བཏང་ཆང་ཟེར་མཁན་དེ་སངས་རྒྱས་བསྟེན་ཚར་བའི་རྗེས་ལ་ཨ་ནི་ཁོ་རང་གི་རྗེས་འཇུག་པ་དེ་ཆང་ནི་རྩྭ་ཡི་རྩྭ་ཟིལ་ཙམ་ཡང་འཐུང་བར་མི་བྱའོ་གསུངས་ཡོད་རེད། འདི་རེད། དེ་དང་ཨ་ནི། སྤྱིར་བཏང་འདི་དང་དེ་ནས་ལོ་རྒྱུས་འདྲ་བོ་གཅིག་ཞུ་དགོས་བྱུང་ན། དེ་ནི་དངོས་གནས་སྔགས་པ་གིས་ཆང་འཐུང་ནས་ཡིན་མིན་ཅིག་ལོ་རྒྱུས་ཅིག་ཞུ་དགོས་བྱུང་ན་རོ། སྔོན་སྔགས་པ་ཅིག་ཞབས་བརྟན་འགྲོ་ནས་ནི་ཞབས་བརྟན་ལ་ནི་དེ་ལུང་པ་ལ་ཕལ་ཆེར་ཆང་ཕུལ་ཡ་གི། ད་སྔགས་པ་ལ་ཆང་འཐུང་ཟེར་ནས་ད་གོམས་གཤིས་ངན་པ་ཡོད་ཙང་། དེ་ལྟ་བུའི་ཆང་དེ་ནི་ཆང་འཐུང་བའི་གོམས་སྦྱིན་བདག་གིས་ཡང་ཁོ་རང་ཚོ་ཆང་འཐུང་། སྔགས་པ་ཞབས་བརྟན་འགྲོ་ནས་ཆང་འཐུང་། ཆང་འཐུང་ནས་ནི་ཁོ་རང་ད་ཞབས་བརྟན་གྱིས་ཡང་ནི་ཁང་པ་ནང་ལ་ཁོ་རང་ད་ཆང་འཐུང་ནས་ཆང་གི་ར་བཟི་ནས་སྔགས་པ་ཡང་ནི་ཆང་འཐུང་ནས་དེ་ཁྱིམ་པ་གི་ནང་ལ་ད་ར་བཟི་ནས་ཁོ་རང་གི་ཉལ་དེ་འདི་རེད། མཚན་ལ་ཁོ་རང་ཉལ་ས་དེ་ག་ནང་ནི་ ད་ཞེ་ས་མ་ཞུ་ན་གཅིན་པ་ཤོར་ལབ་གོ་ར། ཆང་རྡ་ས་ར་ཨ་ནི་ཁོ་རང་གི་ད་གཅིན་པ་འདྲ་ཤོར། ཞོགས་ཀས་ཡར་ལངས་ཏེ་ཨ་ནི་ཁོ་རང་ད་གཅིན་པ་དེ་ཨ་ནི་ཁོ་རང་ཉལ་ས་ལ་ཤོར་ཡོང་དུས་ཁོ་རང་ཨ་ནི་བསམ་བློ་ད་ཕལ་ཆེར་འདི་སྔགས་པ་དེ་སྤྱང་པོ་འདྲ་ཡོད་ས་རེད་ཡོད་ན་ད། ཁོ་རང་གང་བསམ་བཏང་དེ་ན། ད་ཡར་ལངས་འགྲོ་ན་ད་སྦྱིན་བདག་ཧ་གོ་ས་རེད་བསམ་བཏང་ནས། ཨ་ནི་ཁོ་རང་གི་སྤྱང་པོ་ག་རེ་བསམ་ཟེར་ན། ད་དགོང་དག་འདྲ་ཆང་འཐུང་ནས་ཉལ་སོང་ན་ཞོགས་ཀས་ཡང་ཕལ་ཆེར་དེ་ཆང་ནས་ཆང་གིས་སངས་ས་ཡི་ཕལ་ཆེར་དེ་འདྲ་ཅིག་ཡོད་ས་རེད་ང་། བྱས་ཙང་ཨ་ནི་ཁོ་རང་གིས་ཨ་ནི་ཐབས་ཤེས་ག་རེ་བཏང་ཟེར་ན། ད་ཆང་ནི་བཏུང་ན་ཕོར་པ་གང་ཞིག་རག་གི་མ་རེད། འདི་ཉལ་ས་ནང་བླུགས་བཞག་ན་ཞེ་དྲག་ཞེ་དྲག་ཨ་ནི་ཆང་འདི་ད་ཞེ་དྲག་ཞིག་རློན་པ་ཆགས་ཀྱི་མ་རེད། ཁོ་ཐབས་ཤེས་ག་རེ་ཟེར་ན། ད་ཅོག་ནང་ལ་ཆུ་ཅིག་ཁྱེར་ཤོག་ཟེར་སྦྱིན་བདག་ཨ་མ་ལ། ཨ་ནི་ཁོ་རང་ཅོག་ནང་ལ་ཆུ་གང་གང་ཅིག་ཁྱེར་ནས་ཨ་ནི་ཁོ་རང་གིས་ནི་ཆང་འཐུང་བའི་མི་དེ་འདར་གྱི་རེད་ཟེར། ཨ་ནི་བྱས་ཙང་ཨ་ནི་ཁོ་རང་ལག་པ་འདར་གྱི་འདར་གྱི་ཨ་ནི་ཆུ་དེ་ད་ཁ་ནང་ལ་མ་ཆུ་ཁོ་རང་ཉལ་ས་ནང་ལ་དེ་ཤོར་བཞག་པ་རེད། དེ་རྒྱུ་མཚན་ག་བ་ཐུག་ཟེར་ན། སྔགས་པ་དེ་ཚོ་ཆང་འཐུང་དེ་འདྲ་བྱས་ནས་རྒྱུ་མཚན་དེ་ལ་ཐུག་ཡོད་རེད། ཕལ་ཆེར་སྔགས་པ་དེ་ཚོ་ཆང་འཐུང་གི་ཟེར་ན་དེ་མཚན་དེ་ལྟ་བུ་ཨ་ནི་ཐུག་ཡོད་དོ་ཁ་བོ་རེད། ད་ཅི་ད་སྔས་མ་ཡང་བྱུང་འདུག་ཨ་ནི་ད་ག་ནང་བཞིན་གྱི་ཆང་ཞེས་ཀྱི་འདི་ཨ་ནི་སབ་ཇེཀ་ཐ་མ་འདི། ཆང་ཞེས་པའི་འདི་ཨ་ནི་མཆོད་པའི་རྫས་མཐའ་གཅིག་ཏུ་དགོས་ངེས་མ་རེད། སྤྱིར་བཏང་ད་ལྟ་རྒྱལ་བ་དབོན་སོ་པས་ག་རེ་གསུངས་འདུག་ཟེར་ན། ཆང་གི་ཚབ་ལ་ཇ་ཁུ་དེ་ཕུལ་དགོས་རེད། ཕལ་ཆེར་སོ་སོ་སྐྱེ་བོ་སྔགས་པ་དང་འདི་ཚོ་ཕར་བཞག་ཤོག་ཆོས་སྐྱོང་སྲུང་མ་འདི་ཚོ་ལ་ཡང་ཆང་དང་འདི་ཚོ་ཕུལ་དགོས་ཡོད་ས་མ་རེད། དེ་ནི་ལུང་ལ་བལྟས་ན་ཇ་ཁུ་ཕུལ་དགོས་རེད། དེ་ནི་གསུངས་གནང་འདུག་དེའི་རྒྱུ་མཚན་ལ་བརྟེན་ནས་ཕལ་ཆེར་སོ་སོ་སྐྱེ་བོ་སྔགས་པ་དང་ནི་ཆང་རྩ་ནས་འཐུང་ཆོག་གི་མ་རེད། དེའི་རྒྱུ་མཚན་གསལ་པོ་གསལ་རྐྱང་འདུག་དེ་དང་ཨ་ནི་ང་རང་ཚོ་སྤྱིར་བཏང་ང་རང་ཚོ་མི་སུ་ཡིན་ན་ཡང་རེ་བའི་ལྷ་དང་བཟློག་པའི་འདྲེ་ཞེས་པའི་རྣམ་རྟོག་དེ་སུ་ང་རང་ཚོ་ཡོད་དང་ཡོད་བཞིན་པ་རེད། དེ་ལྟ་བུ་ཡི་རྣམ་རྟོག་དེ་ང་རང་ཚོས་མ་སྤངས་བར་དུ། དེ་ལྟ་བུའི་ལྟ་བའི་གདེང་ཚད་ལ་མ་སླེབས་བར་དུ་ང་རང་ཚོས་དེ་འདྲ་གི་ཆང་ཟེར་གྱི་དེ་འདྲ་བཞེས་ཆོག་གི་མེད་པ་དེ་མཐའ་གཅིག་པ་རེད། དེ་ལྟ་བུ་མ་ཚད་ང་རང་ཚོ་ནི་ཆང་དེ། ཆང་གི་རྫས་དང་ཆང་གི་ངོ་བོ་ལ་ཁྱད་པར་ཞིག་ཡོད་པ་རེད། ཆང་འདི་མཆོད་པའི་རྫས་ཡིན་ན་མཆོད་པའི་ངོ་བོ་ཡིན་པ་ཁྱབ་པ་ཡོད་མ་རེད་དེ། ག་ཟེར་ན་མཆོད་པའི་ངོ་བོ་ཡིན་པར་བྱེད་པ་ལ་རྒྱུ་མཚན་རྣམ་པ་གསུམ་ཚང་གི་ཡོད་རེད། གསུམ་ཚང་དགོས་རེད། བྱས་ཙང་ང་རང་ཚོ་ནི་དུག་སྨན་དུ་གྱུར་ནས་གལ་སྲིད་འདི་དུག་བཙོང་ན། འདི་ལྟ་བུ་དུག་བཙོང་ཟེར་ལ་ཐ་སྙད་དེ་འཇུག་གི་མ་རེད། དེ་ལྟ་བུ་དེ་སྨན་བཙོང་ཟེར་བའི་ཐ་སྙད་དེ་འཇུག་འགྲོ་གི་རེད། བྱས་ཙང་ང་རང་ཚོ་ད་སྔགས་པ་ཡི་ཆང་འདི་རྩ་ནས་འཐུང་རུང་གི་མ་རེད། རྒྱུ་མཚན་ག་རེ་ཟེར་ན་སྔོན་བྱོན་དམ་པ་གོང་མ་དེ་ཚོ་གིས་ནི་སྔགས་པ་ཡི་རྩ་ནས་ཐང་ཆང་ཟེར་གྱི་འདི་རྩྭ་ཡི་ཟིལ་པ་ཙམ་ཡང་འཐུང་ཆོག་གི་མ་རེད་ཟེར། ཡང་བསྐྱར་བཀའ་ནན་ཏན་དུ་གནང་བཞག་ཡོད་རེད། བྱས་ཙང་འདི་ལ་བརྟེན་ནས་སྔགས་པ་ཡི་ཆང་ནི་རྩ་ནས་འཐུང་ཆོག་གི་མ་རེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། དེ་ནས་སྐར་མ་3་རེ། སྐར་མ་3་རེ་ནང་ལ་རང་གི་བརྗོད་གཞི་ག་རེ་ཡོད་པ་དེ་གསུངས་གནང་རོགས་བྱེད། ངའི་མིང་ལ་ཡ་ནོར་བུ་རྒྱལ་མཚན་ཟེར་གྱི་ཡོད། ཨ་ནི་ཁོ་བོ་རང་ངའི་བིན་ཚ་བི་དེ་ཁྲ་འགུ་བཤད་གྲྭ་ནས་ཡིན། ནས་ད་ད་ལྟ་གོང་དུ་གྲུབ་མཆོག་ཆོས་གྲགས་ཅིག་གིས་ད་ལྟ་རྒྱབ་རྒྱུན་ད་ནི་ལུང་རྣམ་ཐར་རེད། ད་ག་ནང་བཞིན་གྱི་ཨ་ནི་དཔེ་ལ་སོགས་མང་པོ་ཞིག་བཤད་སོང་། དེ་ཡིན་ན་ད་ང་ཚོ་བོད་ཀྱི་ཁ་དཔེ་ལ་བཤད་སྲོལ་ཡོད་པ་ནང་བཞིན། འདྲེ་ཤར་ལ་བཞག་གཏོར་མ་ནུབ་ལ་བཏང་གསུངས་ནང་བཞིན་རེད་ཤག་བྱས་ཙང་ང་ཚོ་ལ་གནོད་ཡག་གི་རིགས་པ་ཀྱང་མི་འདུག་ཟེར་ཞུ་ཡ་ཡིན། ད་སྤྱིར་བཏང་ད་ལྟ་ང་ཚོ་གོང་དུ་ཆོས་གྲོགས་ཀྱིས་ཡང་ཆ་ཚང་ཞུས་ཚར་བ་རེད། ཡིན་ན་ཡང་ད་དེའི་ནང་ལ་དུས་ཚོད་མེད་པའི་རྐྱེན་པས་ཀྱི་དེ་ནི་ཁོང་གིས་ཡང་ད་ལྟ་སྔགས་པའི་ཚད་འདྲ་བོ་ཞིག་དེ་ནི་དམིགས་བསལ་བྱ་ཡི་དུས་ཚོད་མ་ཁོམ་པ་ཡིན་ས་རེད། ད་ལྟ་དང་པོ་ཡང་ང་ཚོས་སྔགས་པ་ཞེས་ཡ་དེ་ད་ལྟ་ཚད་དེ་ཅིག་བཞག་ན་ཡག་པོ་ཡོད་ས་རེད་བསམ། དེ་ནི་སྔགས་པ་དེ་ཚད་དེ་ད་ལྟ་གསང་སྔགས་ཀྱི་དབང་ཐོབ་ཅིང་དེའི་སྡོམ་པ་དམ་ཚིག་སྲུང་མཁན་དེ་ལ་ནི་སྔགས་པ་ཟེར་དེ་བཞག་ཡོང་གི་རེད། དེ་ད་གསང་སྔགས་དེ་ལ་ཡང་ཁོ་གསང་སྔགས་རིག་སྔགས་གཟུངས་སྔགས་ཟེར་དེ་འདྲ་བཞག་ཡོང་། དེ་ཡང་ནི་ད་ཅིག་ལྷ་ཕོ་ཡི་སྔགས་དང་ལྷ་མོ་ཡི་སྔགས་ད་ག་ནང་བཞིན་ལྷ་ཕོ་མོ་གཉིས་ཀ་སྔགས་ལ་སོགས་པ་དེ་འདྲ་ཡོད་རེད། དེ་ཉམས་སུ་ལེན་མཁན་དང་དེ་འདྲའི་ཨ་ནི་ད་དེའི་སྡོམ་པ་དམ་ཚིག་དེ་ལ་ཡང་ཅིག་རྩ་བའི་དམ་ཚིག་དང་ཡན་ལག་དམ་ཚིག་མདོར་ན་དེ་ཨ་ནི་ད་ཆག་མེད་འདོན་མེད་ནང་གསུངས་པ་ནང་བཞིན། ཨ་ནི་རྩ་ལྟུང་14་ཡན་ལག་སྦོམ་པོ་8་ཟེར་དེ་འདྲའི་ཅིག་ཉམས་སུ་ལེན་མཁན་དེ་འདྲ་སྡོམ་པ་དམ་ཚིག་སྲུང་མཁན་དེ་ལ་སྔགས་པ་ཟེར་བཞག་ཡོང་གི་རེད། ལྷག་པར་དུ་ང་ཚོ་བུ་སྟོན་རིན་པོ་ཆེ་གིས་ཨ་ནི་མཚན་ལྡན་བླ་མ་རྗེ་ལ་གསོལ་བ་འདེབས། ལུས་ནི་ལྷ་སྐུ་ངག་ནི་སྔགས། ཡིད་ནི་ཕྱག་རྒྱ་ཆེན་པོ་བསྒོམ། བདེ་གཤེགས་བསྟན་པའི་སྔགས་པ་ཡིན་ཟེར་གསུངས་པ་ནང་བཞིན་དེ་ལ་ད་སྔགས་ཀྱི་དབང་དུ་ཡིན་ན་ཁོ་རང་འཁྱེར་སོ་3་ལྡན་ཟེར་འདུག་ལབ་ཡོང་གི་རེད། འཁྱེར་སོ་3་ལྡན་ཟེར་དུས་ཨ་ནི་ལུས་ལྷ་ཡི་སྐུ་གནང་མཁན་ད་ག་ནང་བཞིན་གྱི་ཨ་ནི་ངག་སྒྲ་གྲགས་པའི་གྲགས་ཚད་ཐམས་ཅད་སྔགས་ཀྱི་སྒྲ་རུ་མོས་མཁན་དེ་ག་ནང་ཡིད་ཕྱག་རྒྱ་ཆེན་པོ་སྒོམ་མཁན། དེ་འདྲ་ཅིག་ལ་ནི་སྔགས་པ་ཟེར་འདུག་བཞག་ཡོང་གི་རེད། དེ་འདྲའི་སྔགས་པ་དེ་མཚན་ལྡན་ཅིག་ཡིན་ན་སྔགས་པའི་ཆང་འཐུང་ཆོག་གི་རེད་ཟེར་ཏེ་ང་ཚོ་ཞུ་ཡ་དེ་འདྲ་རེད། དེའི་ནང་ནས་ཀྱང་ད་ད་ལྟ་རྒྱབ་ལྗོངས་ཀྱི་རྣམ་ཐར་དང་ལོ་རྒྱུས། ཨ་ནི་ད་ག་ནང་བཞིན་གྱི་རྒྱབ་རྟེན་གྱི་ལུང་གནོད་བྱེད་ཀྱི་རིགས་པ་མཚོན་བྱེད་ཀྱི་དཔེ་ལ་སོགས་མང་པོ་ཞུ་ཡ་འདུག་སྟེ། ཡིན་ནའི་ད་སྐར་ཆ་3་མ་གཏོགས་མེད་དུས་ད་ཆ་ཚང་ཞུ་ཡ་གི་གོ་སྐབས་རག་གི་མ་རེད་ལ། དེ་ཡིན་དུས་ཙ་ནས་འདི་ནི་ད་དེའི་ནང་ནས་ཀྱང་ད་སྔགས་པའི་གི་ཆང་མ་འཐུང་བའི་གི་ཉེས་དམིགས་དང་ཨ་ནི་བཏུང་བའི་གི་ཨ་ནི་དགོས་པའི་ཕན་ཡོན་འདྲ་བོ་ཞིག་དེ་མ་མདོར་བསྡུས་ཅིག་ཞུས་ན། ཨ་ནི་ད་ལྟ་སྔགས་པའི་གི་ཆང་མ་འཐུང་ན་ཉེས་དམིགས་ག་རེ་ཡོད་རེད་ཟེར་ན། ད་ལྟ་སྔགས་པ་རྣམས་ཀྱིས་ཨ་ནི་ད་བྱང་ཆུབ་ག་རེ་ཟེར། སྔགས་བླ་མེད་ཀྱི་ཨ་ནི་བྱང་ཆུབ་ཀྱི་སྤྱོད་པ་སྤྱོད་པ་དག་གིས་ད་བསྟེན་བྱ་གཙོ་བོ་གྱུར་པ་དེ་ག་རེ་བཞག་པ་རེད་ཟེར་ན། ལོངས་སྤྱོད་ཀྱི་དམ་ཚིག་ལྔ་ཟེར་ནས་བཞག་ཡོང་བ་རེད། ལོངས་སྤྱོད་དམ་ཚིག་ལྔ་དེ་ད་ལྟ་ང་ཚོ་འབྲུག་པ་ཀུན་མཁྱེན་པདྨ་དཀར་པོ་ག་རེ་གསུངས་ཡོད་རེད་ཟེར་ན། སྡོམ་གསུམ་རྒྱན་ལས་ག་རེ་གསུངས་ཡོད་རེད་ཟེར་ན། འདོད་པ་ལྔ་དང་ཤ་ལྔ་བདུད་རྩི་ལྔ། བཏུང་བ་ལྔ་དང་ཕྱག་རྒྱ་ལྔ་ལོངས་སྤྱོད་ཟེར་གསུངས་ཡོད་རེད། ད་མདོར་ན་ཨ་ནི་ལོངས་སྤྱོད་ཅིག་གི་གཞི། ཨ་ནི་འདོད་ཡོན་ལྔ། ཤ་ལྔ། བདུད་རྩི་ལྔ། བཏུང་བ་ལྔ། ཕྱག་རྒྱ་ལྔ་ཟེར་གསུངས་ཡོད་རེད། དེའི་ནང་ནས་ཀྱང་བཞི་པ་བཏུང་བ་ལྔ་དེ་ད་ལྟ་སྐབས་སུ་བབ་པའི་བརྗོད་གཞི་དང་འབྲེལ་གྱི་ཡོད་རེད། ཨ་ནི་བཞི་པ་དེ་ལྷག་མ་བཞི་དེ་ཨ་ནི་སྐབས་སུ་བབ་པའི་བརྗོད་གཞི་དང་མི་འབྲེལ་གྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་བཞི་པ་བཏུང་བ་ལྔ་དེ་ག་རེ་ཟེར་ན། དེ་ཡང་ད་ལྟ་དཔལ་དུས་ཀྱི་འཁོར་ལོ་ནང་དཔེ་གསལ་པོ་ག་རེ་གསུངས་འདུག་ཟེར་ན། ཆང་ནི་ཤེས་རབ་ཀྱི་རང་བཞིན་ཡིན་པས་སྦྲང་རྩི་དང་བུ་རམ་དང་ཨ་ནི་འབྲས་བུ་བཅུད་ཀྱི་ཆང་དང་ཤིང་ལས་སྐྱེས་པའི་ཆང་དང་བཅོས་མིན་གྱི་ཆང་སྟེ་ལྔ་ཡིན་ལ་གསུངས་ཡོད། དེ་ལྟ་བུ་ལྔ་དེ་ཨ་ནི་ད་སྔགས་པ་མཚན་ལྡན་རྣམས་ཀྱིས་ལོངས་སྤྱོད་ཆོག་གི་རེད་ལ། དེ་ལྟ་བུ་སྔགས་པ་རྣམས་ཀྱིས་ཨ་ནི་དེ་ལྟ་བུ་ཆང་བཏུང་བ་དེ་ད་མདོར་ན་ཆང་དེ་ཨ་ནི་ལོངས་མ་སྤྱོད་པའི་ཉེས་དམིགས་ག་རེ་ཡོད་ཟེར་ན། ཨ་ནི་གསང་སྔགས་ཁོ་རང་ཚོ་གི་བསྟེན་བྱ་གཙོ་བོ་གྱུར་པའི་ལོངས་སྤྱོད་ཀྱི་དམ་ཚིག་ལྔ་ཡིན་ན་ནི་བཏུང་བའི་གི་དམ་ཚིག་དེ་ཨ་ནི་མ་ཚང་བའི་གི་ཉེས་དམིགས་ཡོད་རེད་ཟེར། མ་ཚང་བའི་ཨ་ནི་དམ་ཚིག་ཉམས་པ་ཡོད་རེད་ཟེར་གསུངས་ཡོད། དེ་ཡང་ད་ལྟ་མཁས་གྲུབ་ཀརྨ་ཆགས་མེད་ག་རེ་གསུངས་ཡོད་ཟེར་ན། ཚོགས་ཆང་བན་ད་གང་ལས་མི་མང་བ། ཐིགས་གཅིག་ལྕེ་ལ་བཞག་པ་དམ་ཚིག་སྟེ། དེ་མ་བྱས་ན་སྔགས་ཀྱི་དམ་ཚིག་ཉམས་ཟེར་གསུངས་ཡོད་རེད། འོ་ལགས་སོ། ཐུགས་རྗེ་གནང་། གསུང་རོགས་གནང་། དགག་ཕྱོགས་ནས་གསུང་རོགས་གནང་། བུ་ང་ཡི་ཟ་ས་འཐུང་ས་སློབ་སྦྱོང་བྱེད་ས་ཡི་ཡུལ་དེ་ཟུར་མང་བཤད་གྲྭ་ནས་རེད་དེ་ཡོད་རེད། དེ་ནས་ངའི་མིང་ལ་ཀརྨ་དོན་གྲུབ་ཞུ་གི་ཡོད། ད་སྒྲུབ་མཆོད་པ་རྣམ་པ་ཡིས་དེ་ནས་དེ་རིང་སྒྲུབ་དགོས་ཡ་དེ་སྔགས་པའི་ཆང་འཐུང་ཟེར་རེད་བ་ལ། ད་དེ་ཡིན་དུས་ཙམ་པ་ད་ཁྱེད་རྣམ་ཚོས་སྔགས་པའི་ཆང་འཐུང་རུང་རེད་ཟེར་གྱི་ཡོད་དུས་ཙམ་པ་ལ། དེ་གི་སྔགས་པ་དེ་སློབ་དཔོན་པདྨ་འབྱུང་གནས་ལ། སློབ་དཔོན་པདྨ་འབྱུང་གནས་ཀྱི་ལ་ག་རེ་ཟེར་ན་བསླུས་པར་གྱུར་པའི་སྐྱོན་དང་། སློབ་དཔོན་པདྨ་འབྱུང་གནས་ཀྱི་སློབ་མ་མ་ཡིན་པ་དང་། ད་ག་ནང་བཞིན་གྱི་སློབ་དཔོན་ཡང་དག་པའི་ལམ་ཕྱིན་ཅི་ལོག་པ་ནག་པོ་བདུད་ཀྱི་རྗེས་སུ་འཇུག་པའི་སྐྱོན་དེ་དང་དེ་འདྲ་བའི་གི་སྐྱོན་མང་པོ་ཞིག་རེད་དེ་ཆགས་འདུག་ཡོད་རེད། སྐྱོན་མང་པོ་ཞིག་ཡོད་འདུག་ཡོད་རེད། ད་དེ་ནས་སློབ་དཔོན་པདྨ་འབྱུང་གནས་ཀྱི་ཞལ་སྔ་ནས་ག་རེ་གསུངས་འདུག་ཡོད་ལབ་པས་ཟེར་བས་ན། སློབ་དཔོན་ཨོ་རྒྱན་པདྨས་ང་ཉིད་བསླུས་པ་ཡིན་ཟེར་གསུངས་བཞག་ཡོད་ར། དེ་ནས་ཁྱོད་རང་ཚོ་སྔགས་པ་དེ་ཚོས་ཆང་འཐུང་རུང་གི་རེད་རུང་གི་རེད་ཟེར་དུས་ཙམ་པ་ད་ལྟ་ང་རང་ཚོས་སློབ་དཔོན་པདྨ་འབྱུང་གནས་ཀྱིས་ག་རེ་གསུངས་འདུག་ད་ཆང་འཐུང་རུང་གི་རེད་ཟེར་བ་དང་ཆང་འཐུང་མཁན་དེ་ཚོ་ངའི་སློབ་མ་མ་ཡིན་ཟེར། དེ་ནས་ཁྱོད་རྣམ་པ་ཚོ་གིས་ང་ལ་ཞབས་སུ་སྒྲུབ་པ་དེ་སྐད་ཆ་ཞབས་སུ་སྒྲུབ་པ་རྩ་ནས་མ་རེད་ད། ཞབས་སུ་སྒྲུབ་པ་སྐད་ཆ་ཕར་བཞག་ཁྱོད་རང་ཚོ་གིས་ངའི་མིང་ཡང་འཕྲོ་བརླག་བཏང་གི་འདུག་ངའི་མཚན་ཡང་འཕྲོ་བརླག་བཏང་གི་འདུག་ངས་ཡང་ཁྱོད་རང་ཚོ་ཞབས་འདྲེན་ཞུས་དུ་ཞུས་རེད་ལ་ངས་ཀྱིས་ཡང་ཞབས་འདྲེན་ཞུ་གི་འདུག་ཟེར། ད་པདྨ་ང་ཡུལ་དེ་དང་མཐུན་པ་གིས་ད་དུང་སློབ་དཔོན་པདྨ་འབྱུང་གནས་ཀྱི་ཞལ་སྔ་ནས་དེ་ནས་ག་རེ་གསུངས་ཡོད་ཟེར་ན། མ་འོངས་སྙིགས་མའི་དུས་ཀྱི་སྔགས་པ་རྣམས། ཆང་འཐུང་ཨོ་རྒྱན་པདྨའི་གསུང་ཡིན་ཟེར། དེ་དག་ང་ཡི་རྗེས་འཇུག་མ་ཡིན་ཏེ། ནག་པོ་བདུད་ཀྱི་རྗེས་སུ་ཞུགས་པ་ཡིན་ཟེར་གསུངས་བཞག་ཡོད་རེད། དེ་ཚོ་ག་རེ་གསུངས་རེད་ཟེར་ན། ཆང་འཐུང་རུང་གི་མ་རེད་ཟེར་བ་རེད་མ་གཏོགས་པའི་གི། ཁྱེད་རང་ཚོ་སྔགས་པ་དེ་ཚོ་ཆང་སྐྱིད་པོ་བྱས་ནས་མི་དེ་ཚོ་མཉམ་དུ་ལྷོད་ལྷོད་བྱས་ནས་སྐྱིད་མདོག་མདོག་བྱས་ནས་ཤ་འདྲ་བོ་ཡར་བཙོ་ཟ་དེ་ནས་ཆང་འཐུང་རེད་ཆང་འཐུང་ཆོག་གི་རེད་དེ་རྩ་ནས་ཟེར་བ་མ་རེད། ཇི་སྲིད་ཁྱོད་རང་ཚོ་གིས་ཆང་འཐུང་། སྔགས་པ་དེ་ཚོ་གིས་ཆང་འཐུང་། དེ་ནས་ཤ་ཟ། དེ་ནས་བྱས་པ་ཡིན་ན། སློབ་དཔོན་པདྨ་འབྱུང་གནས་ཀྱིས་གསུངས་པའི་གི་ག་རེ་ཟེར་ན་ལུང་དེ་དང་འགལ་བ་ཐབས་འགྲོ་གི་ཡོད་རེད། བྱས་ཙང་སློབ་དཔོན་པདྨ་འབྱུང་གནས་ཀྱིས་ག་རེ་ཟེར་ན་སྔགས་པ་དེ་ཚོ་མི་སོ་སོའི་ཐ་བ་མི་བྱང་ཆུབ་སེམས་དཔའ་དང་འཕགས་པ་དེ་ནས་སོ་སོ་སྐྱེ་བོ་ཐ་མལ་པ་དང་ཆང་འཐུང་མི་ཆོག་པ་ཨ་ཅང་ཅང་རེད། ད་འདི་ཚོ་ཕ་འདི་ཚོ་དེ་ཨ་ཅང་ཅང་ཡིན་དུས་ཙམ་པ་སྔགས་པ་འདི་ཚོ་ད་ཡིན་པ་རང་རེད་བ་ཡ། དེ་ནས་སྔགས་པ་ཡང་གཅིག་ཆ་སྔགས་པ་ཡང་གཅིག་དེ་ནས་འཇིག་རྟེན་ནང་ལ་གནས་དེ་ཡོད་རེད། སྔགས་པ་འདི་ཚོ་དེ་ནས་ཤ་ཟ་ན་དེ་ནས་ད་དེ་ནས་ད་ཤ་ཟ་ཆང་འཐུང་ན་དེ་ནས་ཆང་འཐུང་བའི་ཉེས་པ་ག་རེ་ཡོད་མེད་འདི་ཚོ་ཚང་མ་ཁོ་རང་ཚོ་ལ་ཡང་ཚེ་འདི་ལ་མ་ཡིན་པ་ཅིག་ཚེ་ཕྱི་མ་ལ་ཡང་ཁོ་རང་ཚོ་ལ་དེ་འདྲ་བའི་ཉེས་པ་ཅིག་ཡོད་དེ་ཡོད་རེད། དེ་གི་རྗེས་ནས་སྔགས་པ་འདི་ཚོ་ལ་ཆང་འཐུང་རྩ་ནས་རུང་གི་མི་འདུག་ཐུགས་རྗེ་གནང་། ཕྱོགས་ནས་གསུང་རོགས་གནང་། ངའི་མིང་ལ་ཀརྨ་དགེ་ལེགས་རྣམ་རྒྱལ་ཟེར་གྱི་ཡོད། དེ་ནས་ས་གནས་བལ་ཡུལ་ཡང་ལེ་ཤོད་པཎ་ཆེན་བཤད་གྲྭ་ནང་བསྟན་ཐོས་བསམ་གླིང་ནས་ཡིན། དེ་ནས་དགག་ཕྱོགས་པའི་ངོས་ནས་ཞུ་བཤད་གནང་སོང་མང་པོ་ཞུ་ཅིག་དེ་ནས་ཆང་འཐུང་བ་ཡིན་ན་ཚེ་འདི་དང་ཚེ་ཕྱི་མ་གཉིས་ཀ་ལ་གནོད་པ་ཡོད་རེད། དེ་འདྲས་གསུངས་གནང་སོང་བ། དེ་མ་ཡིན་པ་དེ་ནས་ད་གི་རང་སྔོན་དུ་ཨ་ནི་སྒྲུབ་མཆོག་རྣམ་པ་མང་པོ་ཡིས་གསུངས་ས་རེད། ཚེ་འདི་ཕྱི་གཉིས་ཀ་ལ་ཕན་པ་མང་པོ་ཞིག་ཡོད་པ་རེད། ད་འདི་ལྟ་བུ་ཕན་པ་དེ་ག་རེ་ཡོད་ཟེར་ན་མང་པོ་ཞུ་རྒྱུ་ཡོད་རེད། ད་ད་ལྟ་སྐད་ཆ་གཙོ་བོ་དེ་ད་སྔགས་པས་ཆང་འཐུང་རུང་མི་རུང་སྐོར་ལ་ཡིན་ཙང་ད་ཆང་དེ་འཐུང་རུང་གི་མ་རེད། ཚང་མས་འཐུང་རུང་གི་མ་རེད། ཡིན་ན་ཡང་གཅིག་གིས་འཐུང་རུང་གི་རེད། སུ་རེད་ཟེར་ན་འདི་སྔགས་པ་རེད། སྔགས་པས་འཐུང་རུང་གི་ཡོད་རེད་ད། སྔགས་པས་འཐུང་རུང་གི་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན་རྒྱུ་མཚན་མང་པོ་ཞུ་རྒྱུ་ཡོད་རེད། ད་འདི་ཚང་མ་ལ་ད་ལྟ་ཅིག་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན། སྔགས་པ་ཟེར་དེ་གསང་སྔགས་ཉམས་ལེན་བྱེད་མཁན་འདི་ལ་དམིགས་བསལ་གྱི་འགྲེལ་བཤད་ཞེ་དྲག་རྒྱབ་དགོས་ཀྱི་ཡོད་མ་རེད། ཚང་མས་མཁྱེན་མཁྱེན་པ་རེད། ད་ལྟ་གཙོ་བོ་དེ་ག་རེ་ཟེར་ན་འཇིག་རྟེན་སེར་སྐྱ་ཕོ་མོ་ཡོངས་ལ་ཅིག་གོ་བདེ་བོ་ཆགས་ཡས་ཆེད་དུ་ཨ་ནི་ང་ཚོ་བཤད་དགོས་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་པ་རེད་བ། དེ་ཡིན་ཙང་དེ་ལ་རྒྱུ་མཚན་མང་པོ་ག་རེ་ཡོད་ཟེར་ན། དེ་ནས་ད་འཇིག་རྟེན་གྱི་ཐོག་ནས་བཤད་པ་ཡིན་ན། གཙོ་བོ་ད་འཇིག་རྟེན་ནང་ལ་གནོད་པ་དང་ཕན་པ་ག་རེ་དགོས་ཟེར་བ་ན་ཚང་མ་ཕན་པ་དགོས་ཟེར་གྱི་ཡོད་རེད་མ་རེད། དེ་སྐད་ཆ་གསལ་པོ་གསལ་རྐྱང་ཆགས་བསྡད་ཡོད་རེད། ཚང་མས་ཕན་པ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་ལྟ་ཁོང་གིས་ཡང་གསུངས་ཚར་རེད། ད་ཆང་འཐུང་པ་ཡིན་ན་ཕན་པ་དང་མ་འཐུང་ན་ཉེས་དམིགས་སྐོར་ལ་མང་པོ་གསུངས་ཚར་རེད། ཡིན་ན་ཡང་ང་རང་གིས་བཤད་དེ་གང་ཡིན་ཟེར་ན། གནོད་པ་ལས་ཀྱང་ཕན་པ་མང་པོ་ཞུས་འདུག་ཕྱོགས་གཅིག་ནས་བལྟ་མ་ཡིན་པ་ཕྱོགས་བརྒྱད་ནས་གང་བལྟ་ན་ཡང་འདུག་ཕན་པ་དཔེ་མང་པོ་འདུག་དེ་ཡིན་ཙང་ང་ནས་ཞུ་གི་ཡིན། ཕན་པ་དེ་ག་རེ་རེད་ཟེར་ན། དེ་ནས་འཇིག་རྟེན་ཁོ་རང་གི་ཐོག་ནས་བཤད་པ་ཡིན་ན། རང་ལ་ཡང་ཕན་པ་གཞན་ལ་ཡང་ཕན་པ་གཉིས་ལྡན་དུ་ཕན་པ། ཕྱོགས་གསུམ་ཀ་ལ་ཕན་པ་རྒྱ་ཆེན་པོ་ཞེ་པོ་ཅིག་འདུག་རང་དོན་དུ་ཕན་པ་ག་རེ་ཡོད་ཟེར་ན། ད་ཆོས་ཁོ་རང་ལ་རྒྱ་ཆེན་པོ་ཞེ་དྲག་ཅིག་ཡོད་རེད། ཡིན་ན་ཡང་ང་རང་གིས་ཏོག་ཞུས་པ་ཡིན་ན། རང་ཉིད་ཀྱི་རྟོགས་པ་འཕེལ་ཡས་དང་དེ་ག་ནང་བཞིན་གྱི་སྔགས་པའི་མཚན་ཉིད་ལྡན་པའི་ཕན་ཡོན་ལ་སོགས་མང་པོ་ཞེ་པོ་ཅིག་ཡོད་རེད། གཞན་དོན་དུ་ག་རེ་ཡོད་ཟེར་ན། གཞན་དོན་དུ་དེ་ནས་དེ་ལྟ་བུ་རྟོགས་པ་དེ་རང་ཉིད་རྒྱུད་ལ་འཁྲུངས་ཚར་དུས་མི་གཞན་པ་ཡང་ཅིག་ཡིད་འཕྲོག་ཡས་ཀྱི། དེ་ནས་དེ་བའི་ས་བོན་ཅིག་བཞག་ཐུབ་ཡས་དང་དེ་ག་ནང་བཞིན་གྱི་དེ་ལྟ་བུ་ད་གསང་སྔགས་ཉམས་ལེན་རང་ཉིད་ཙམ་བྱས་པ་མ་ཡིན་པར་གཞན་ལ་ཡང་དེ་ལྟ་བུའི་ལམ་ལ་ལམ་སྟོན་གནང་བྱས་དེ་ནས་གཞན་ཡང་ནང་པ་སངས་རྒྱས་པའི་ཨ་ནི་དེའི་ལམ་ལ་ཁྲིད་ཐུབ་པའི་ཨ་ནི་ཕན་ཡོན་ཅིག་ཡོད་རེད། གཉིས་ལྡན་དུ་ག་རེ་ཟེར་ན། ཨ་ནི་དུས་གཅིག་སྐད་ཅིག་གཅིག་ཏུ་ནི་སངས་རྒྱས་གོ་འཕང་ཐོབ་ཡས་ཀྱི་ནི་ཕན་པ་ཅིག་ཆགས་བསྡད་ཀྱི་ཡོད་ཙང་ཨ་ནི་སྔགས་པས་ཆང་འཐུང་རུང་ཟེར་ནས་ཞུ་གི་ཡིན། དེ་ནས་གཞན་པ་ཅིག་ག་རེ་ཟེར་ན། ད་ང་རང་ཚོ་འཇིག་རྟེན་པ་སྐྱེ་བོ་ཐམས་ཅད་ཀྱིས་ཨ་ནི་ལས་བཟང་པོ་ཅིག་བྱས་པ་ཡིན་ན་འབྲས་བུ་བཟང་པོ་འབྱུང་བ་དང་ལས་ངན་པ་བྱས་པ་ཡིན་ན་འབྲས་བུ་ངན་པ་འབྱུང་བ་དེ་ཚང་མས་ཁས་ལེན་གྱི་ཡོད་པ་རེད། དེ་ག་ནང་བཞིན་ཨ་ནི་ལས་མ་བྱས་པ་ལ་མ་ཁྲེལ་བྱས་པ་ཆུད་མི་ཟ་བ་ཟེར་བ་ན་ཞུ་བ་ནང་བཞིན་གྱི་ལས་མ་བྱས་པ་ཡིན་ན། དེ་ནས་ཁྲེལ་གྱི་ཡོད་མ་རེད། དེ་ག་ནང་བཞིན་ད་ལྟ་སྔགས་པས་ལས་ག་རེ་གནང་བ་ཐམས་ཅད་དེ་ལས་བཟང་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྔགས་པས་ཆང་འཐུང་རུང་ཟེར་ནས་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ། དགག་ཕྱོགས་ནས་གསུང་རོགས་གནང་། གུས་པའི་མིང་ལ་ཀརྨ་ཡོན་ཏན་ཞུ་གི་དང་ནི་དགོན་པ་གཏེར་ཁ་ནས་ནི་ང་ལོ་རིམ་བརྒྱད་པ་ནས་ཡིན། འོ་ལགས་སོ། ད་དངོས་གནས་ཁོ་རང་དཔའ་བོ་གྲུབ་མཆོག་རྣམས་ཀྱི་གསུང་ཐོས་ཡོང་དུས་ཙམ་པ་ལ་དངོས་གནས་ཁོ་རང་ད་སྨྲ་བའི་དབང་ཕྱུག་ཡིན་བསམ་བསམ་ཚོར་གྱི་འདུག་ད། ཡིན་ན་ཡང་ད་སྔགས་པའི་ཚེ་ཡག་པོ་ཅིག་མཁྱེན་མེད་འདྲ་བོ་དྲན་གྱི་འདུག་ད་འོ་ན་སྔགས་པའི་ཚེ་ཞེས་པ་དེ་གང་ལ་ངོས་འཛིན་དགོས་མིན་དེ་གུས་པས་ཨ་ནི་ད་འཇིག་རྟེན་པའི་གཏམ་དཔེ་བཤད་སྲོལ་ཅིག་ཡོད་ར། དེའི་ངོས་ནས་ངོ་སྤྲོད་བྱ་རྒྱུ་ཡིན། ཨ་ནི་ཁྱེད་རྣམ་པ་ཚོས་ཡག་པོ་ཅིག་གསན་རོགས་གནང་། ད་དེ་འདྲའི་བཤད་སྲོལ་ཡོད་རེད་ད། མི་རྒན་པའི་གཏམ་ལ་ཉོན་ཟེར། བྱ་ཤོམ་པའི་སྒྲོ་ལ་ལྟོས་ཞེས་པ་ནང་བཞིན་གྱི་ད་ཀུན་མཁྱེན་རྒྱལ་བ་ཀློང་ཆེན་པ་དང་དེ་ག་ནང་བཞིན་གྱི་གྲུབ་དབང་པདྨ་ནོར་བུ་རིན་པོ་ཆེས་ག་རེ་གསུང་གི་ཡོད་རེད་ཟེར་ན། སྔགས་པ་ཞེས་པ་དེ་ཕྱི་ནང་གསང་གསུམ་གྱི་སྡོམ་པ་ཡ་མ་བྲལ་བའི་སྲུང་མཁན་གྱི་གང་ཟག་ཅིག་ལ་སྔགས་པ་བཞག་གི་ཡོད་རེད། དེ་འདྲ་བོ་ཅིག་དགོངས་ཀྱི་ཡོད་རེད། ད་སྔགས་པ་ཞེས་པ་དེ་དེ་ལ་ཡང་སྔགས་པ་སྤྱི་བཏང་གི་ཕལ་པ་དང་ད་དེ་ག་ནང་བཞིན་གྱི་ད་མཚན་ཉིད་པ་འདྲ་བོ་རྣམ་པ་གཉིས་ཆ་ཆོག་གི་ཡོད་རེད། དེ་ཙམ་མ་ཡིན་པ་ནང་ཚེ་གཞན་པ་ཅིག་བཞག་པ་ཡིན་ན་ར། ཨ་ནི་ད་རྗེ་རིན་པོ་ཆེས་ག་རེ་གསུང་གི་ཡོད་རེད་ཟེར་ན། ཡོངས་གྲགས་རྣམ་པ་བཞི་དང་མཐུན་པའི་ལམ་གོམས་པ་ཡོད་པ་ཞིག་ལ་སྔགས་ལམ་བཞག་གི་ཡོད་རེད། དེ་ཉམས་སུ་ལེན་མཁན་གྱི་གང་ཟག་དེ་ལ་ག་རེ་བྱེད་ཀྱི་ཡོད་རེད་ད། སྔགས་པ་ཞེས་བཤད་ཀྱི་ཡོད་རེད། ཧ་གོ་སོང་། ད་འདི་རྒྱུ་མཚན་དེ་ལ་བརྟེན་ནས་ད་སྔགས་པ་ཞེས་པ་དེ་ཆང་འཐུང་མི་རུང་དེ་ནི་འདི་ནི་ཡང་གོ་བ་དེ་གོ་བརྡ་འཕྲོད་འགྲོ་གི་ཡོད་རེད་དེ། ཡིན་ན་ཡང་ད་སྔགས་སུ་སྤོབས་པ་ཡོངས་གྲགས་བཞི་དེ་གང་ལ་ངོས་འཛིན་གྱི་ཡོད་རེད་ཟེར་ན། སྐུ་ཡོངས་དག་གསུང་ཡོངས་དག་དེ་ག་ནང་བཞིན་གྱི་ལོངས་སྤྱོད་ཡོངས་དག་མཛད་པ་ཡོངས་དག་བཞི་ལ་བཞག་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་ལྟ་བུའི་རྣམ་པ་དེ་མཐུན་དགོས་ཀྱི་རེད། དེ་ལྟ་བུའི་རྣམ་པ་མཐུན་པའི་ལམ་ཅིག་དགོངས་ཀྱི་ཡོད་མེད་སྔགས་པ་ཡིས་ཧ་གོ་གི་རེད། དེ་ཙང་སྔགས་པ་ཡིས་ཆང་འཐུང་མི་རུང་བའི་ད་སྔགས་པ་མཚན་ཉིད་པ་དེ་ཆང་འཐུང་མི་རུང་བ་གཞི་ཆགས་རེད། དངོས་གནས་ཁོ་རང་། སྔགས་པ་ཆང་འཐུང་རུང་མི་རུང་བའི་གཞི་ཆགས་ཡིན་པའི་རྒྱུ་མཚན་ཡང་དཔེར་ན། སྔགས་པ་མི་ལ་རས་པ་ཆེ་དང་རྗེ་མར་པ་ཁོང་རྣམ་པ་ཚོས་ཆང་འཐུང་བ་དེ་ཆང་རེད་ཟེར་ན། ང་རང་ཚོའི་ནང་ལ་ཆང་མ་རེད། ང་རང་ཚོའི་ནང་ཆང་ནི་དོན་དམ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཡིན་ཞེས་གསུངས་ཡོད་རེད། ད་དེ་ཡེ་ཤེས་རེད། ད་དངོས་གནས་ད་དེ་ལ་གོ་བ་དགོངས་པ་སྤྲད་དགོས་རེད། ད་ ཁོང་གིས་ཆང་འཐུང་ལབ་ཀྱི་ཡོད་དེ། དེ་ཕལ་པ་དེ་ཚོ་དེ་ཡིན་ན་ཡིན་དངོས་གནས་ཁོ་རང་ཆང་འཐུང་ཆོག་གི་མ་རེད། ད་དངོས་གནས་ཆང་འཐུང་མི་ཆོག་པའི་རྒྱུ་མཚན་ག་རེ་ཤེས་དགོས་རེད་ཟེར་ན། ཕལ་པ་དེ་ཚོ་ར་དངོས་གནས། ད་ཁོ་རང་ཚོ་ཆང་གིས་དམྱལ་གྱུར་ན། དཀའ་བ་བརྒྱ་ཕྲག་དམྱལ་བར་ལྷུང་། སྡུག་བསྔལ་རྒྱུན་ཆད་མེད་པར་གནས་ཞེས་ཡོད་རེད་ད། དེ་ཡིན་ཙང་སྔགས་པས་ཆང་འཐུང་ཆོག་གི་ཡོད་མ་རེད། དེ་ག་ནང་བཞིན་གྱི་ད་ཀུན་མཁྱེན་རྒྱལ་བ་ཀློང་ཆེན་གྱིས་ཡང་གསུངས་ཡོད་རེད། སྔགས་པ་ནི་ཆང་དང་འདྲ་བ་སུ་ཞིག་ཀྱང་སྔགས་པ་དང་ཆང་ནི་སྔགས་པ་དང་འདྲ་བ་སུ་ཞིག་ཀྱང་འཐུང་བར་མི་རུང་ངོ་ཞེས་གསུངས་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་ག་ནང་བཞིན་གྱི་ད། འོ་ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ་ལགས། ལགས་སོ། དེ་ནས་སྒྲུབ་ཕྱོགས་ནས་གསུང་རོགས་གནང་། ང་ཡི་མིང་ལ་འཕྲིན་ལས་རབ་རྒྱས་ཟེར་གྱི་ཡོད། ང་ལ་བ་རིག་པའི་རྡོ་རྗེ་གཙུག་ལག་སློབ་གཉེར་ཁང་ནས་ཡིན། ད་སྤྱིར་བཏང་གོང་དུ་ཁྱེད་རྣམས་ཀྱིས་ཡག་པོ་གསུངས་སོང་། དེ་ཡིན་ན་ཚང་མ་ད་འབྲས་རྟགས་ཤོར་བའི་བཟོ་འདྲ་ཆགས་བསྡད་ཀྱི་འདུག་ར། མ་རེད། ད་ཨ་ཕ་ག་པར་འགྲོ་སོང་ལབ་ནས་ཨ་མ་ཆུ་ལེན་ག་འགྲོ་སོང་ལབ་ན་འགྲིག་གི་མ་རེད་བ། མ་རེད། ད་དེ་འདྲ་ཡིན་དུས་སྐབས་སུ་སྤྱིར་བཏང་ད་ང་རང་ཚོ་གི་ད་ཆང་འཐུང་ཆོག་མི་ཆོག་ལབ་ཡ་དེ་སྤྱིར་བཏང་ཐོག་ནས་སྡུག་ཅག་རུ་ཡིན་ས་རེད་དེ། ད་སྔགས་པ་དེ་ཚོ་ལ་སྤྱིར་བཏང་དམིགས་བསལ་ཡོད་ས་རེད་དེ་ཚོ།